ཉི་མ་གཉིས་གསུང་ཆོས་གནང་བཀའ་སློབ་གནང་ཡ། བཀའ་སློབ་གནང་ལ་ག་རེ་ཡོད་ཟེར་ན། ད་ང་ཚོ་ང་ལྷ་ས་པ་ཡིན། ང་དབུས་གཙང་པ་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཟེར་ཡ་ལྷག་ཡོད་མ་རེད་ད། ང་ཚོ་ཚང་མ་བོད་པ་རེད་ད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། བྱས་བྱས་བཀའ་གནང་ཡོད། དེ་ནས་བྱས་བྱས་ད་ལྟ་བར་དུ་ཉེ་ཆར་ཕྱི་རྒྱལ་ལ་རེད་ལ་དྭགས་ལ་ཡིན་ན་ཡང་ང་ཚོ་བོད་པ་བར་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་མ་གཏོགས་ཆོལ་ཁ་གི་འཐེན་འཁྱེར་བྱས་ན་ཡག་པོ་ཡོད་མ་རེད་ད་བྱས་བྱས་བཀའ་རིམ་པས་ཕེབས་ཡོད་རེད། ད་ལྟ་བར་དུ་ཕེབས་བསྡད་ཡོད་རེད་ད། ད་ང་ཚོ་ཕྱོགས་གཅིག་ནས་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན། གོང་ས་མཆོག་སྐུ་པར་མཆོད་བཤམས་ལ་སྒྲིག་གནང་དགོས་རེད། བཤམས་དགོས་རེད། དཔེ་ཡག་པོ་རེད། སྨོན་ལམ་རྒྱག་དགོས་རེད། ཡིན་ན་ཡང་གོང་ས་མཆོག་ཉེ་ཆར་འཁྲུངས་སྐར་སྐབས་ལ་ལ་དྭགས་གསུང་གི་འདུག་བ། ང་ལ་ཁྱེད་རང་ཚོ་སྨོན་ལམ་རྒྱབ་བསྔགས་བརྗོད་བྱས་པ་ལས་ངས་ཤེས་པ་དེ་གོང་ས་མཆོག་གསུངས་པ་དེ་བཀའ་གནང་བ་དེ་ཡིད་ལ་བཅངས་བྱས་ལག་བསྟར་བྱས་གལ་ཆེན་པོ་རེད། དུས་ནས་ང་ཚོས་གོང་ས་མཆོག་བཀའ་གནང་བ་དེ་ལག་བསྟར་བྱེད་དགོས་རེད། ཡིད་ལ་བཅངས་བྱས་ལག་བསྟར་བྱེད་དགོས་རེད་ཟེར་དུས་ག་རེ་ཟེར་དགོས་རེད་ཟེར་གི་འདུག་བ། གོང་ས་མཆོག་བཀའ་གནང་བ་དེ་ལག་བསྟར་བྱས་པ་ཡིན་ན་དང་པོ་སོ་སོ་ལ་ཕན་ཡག་བཀའ་སློབ་གནང་བཞག་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད། སྤྱི་པ་རྩ་དོན་ལ་ཕན་ཡག་སོ་སོ་ལ་ཕན་ཡག་ནང་མི་ལ་ཕན་ཡག་སྤྱི་པ་ལ་ཕན་ཡག་རྒྱལ་ཁབ་ལ་ཕན་ཡག་འཛམ་གླིང་ལ་ཕན་ཡག་བཀའ་སློབ་གནང་བཞག་དེ་ཡིན་དུས་རྡོག་རྩ་གཅིག་སྒྲིལ་ཞེས་གསུངས་ཡོད་དུས་གང་ལ་ཡིན་ནའི་ཆོལ་ཁ་འཐེན་འཁྱེར་མ་བྱེད་ཡ་གསུང་ཡ་དེ་འཛམ་གླིང་དང་བོད་པ་སྤྱི་ཡོངས་ལ་ཕན་ཡག་དོན་དུ་གསུང་གི་ཡོད་རེད་བ། ད་ངེས་པར་དུ་འདི་ཡང་ཐུགས་ལ་ཉར་དགོས་ཡ་རེད་ཤག་ག་ཚོད་ཉེ་ཆར་འོས་བསྡུ་སྐབས་ལ་ཡིན་ནའི་རེད། དེ་སྔ་ནས་ད་ཆོལ་ཁ་གི་འཐེན་འཁྱེར་སྐབས་སྐབས་ལ་ཐོན་ཡོང་གི་ཡོད་རེད། ཆོལ་ཁ་གི་འཐེན་འཁྱེར་འདི་ང་རང་འདུག་ཞིབ་འཇུག་བྱས་ཡོང་དུས་གང་ལ་འདི་དཔེ་འདི་རེད་ཤག་དུག་ནང་བཞིན་རེད་ཤག་གང་ཟག་དུག་དེ་མངར་མོ་ཡོད་རེད་ཟེར་གི་འདུག་བ། ད་ཟ་མྱོང་མེད་ད་ཟ་ན་ད་ང་དེ་ལངས་ཡོད་མ་རེད་བ་ཡང་། ཡིན་ནའི་དུག་མངར་མོ་ཡོད་རེད་ཟེར་གི་འདུག་བ། ཨ་ནི་ཁྱེད་རང་དབུས་གཙང་རེད་ད་ཁྱེད་རང་ཁམས་པ་རེད་ད་ང་ཨ་མདོ་རེད་ད་ཟེར་དངོས་གནས་ཡིན་བསམ་བསམ་བཟོ་རོགས་བྱེད་རེད་བ། སོ་སོ་ཆོལ་ཁ་དང་ལུང་ཚན་ག་ནས་སྐྱེས་པ་ཡིན་ནའི་ཡང་སྤོབས་པ་དེ་དགོས་རེད། ཡིན་དེ་ཡིན་སོ་སོ་ལུང་ཚན་སྐྱེས་ས་འཚར་ས་རེད། སྤོབས་པ་དེ་དགོས་རེད། སྤོབས་པ་འདི་ཡོད་ཤག་པ་འདི་བཤད་ཡག་མ་རེད་བ། བཤད་བྱས་ང་ཡག་ག་ཡིན་ཁྱེད་རང་སྡུག་ག་ཡིན་ཟེར་ན་ད་ཆོལ་ཁ་གི་སྐད་ཆ་དེ་སླེབས་ཡོང་གི་རེད། ཨ་ནི་ཁྱེད་རང་ལས་སྡུག་ག་ཡོད་མ་རེད་ང་ཡག་ག་ཡིན། ལབ་པ་ཆགས་པ་ཡིན་ན་འཐེན་འཁྱེར་དེ་སླེབས་ཡོང་གི་རེད། དེ་སླེབས་པ་ཡིན་ན་རང་བཞིན་གྱི་ནང་ལ་མ་འཆམ་པ་ཅིག་དོགས་ཟོན་ཟ་བྱས་ཨ་ནི་ནང་མ་འགྲིག་པ་ཆགས་ཡོང་གི་རེད་བ། ད་དེ་ཤུགས་ཆེ་རུ་ཞེ་པོ་འགྲོ་གི་འདུག་དེ་དུས་དུག་ནང་བཞིན་རེད་ཤག་ཟ་དུས་སྒང་ལ་མངར་མོ་ཡོད་རེད། ད་མངར་མོ་ལབ་མཁན་དེ་ཟ་གི་རེད། སུ་ཡིན་ནའི་མང་ཟ་མང་ཟ་མང་ཟ། མཐའ་མ་དེ་ལ་སུ་ཤི་ཡ་མ་གཏོགས་གང་ཡང་ལྷག་ཡོད་མ་རེད། དེ་ཚོ་ཆོལ་ཁ་གི་འཐེན་འཁྱེར་དེ་ཡོད་ཚར་བའི་གཞུག་གུ་ལ་ང་ཚོའི་ནང་ལ་རྡོག་རྩ་གཅིག་སྒྲིལ་མེད་པ་བྱས། མ་འཆམ་པ་ཆགས་ཡ། མ་སྐྱིད་པ་ཆགས་ཡ། མཐའ་མ་དེ་ལ་རྒྱ་མི་ལ་དགོས་ཡ་རང་ཆགས་བསྡད་ཡོད། རྒྱ་ནག་གཞུང་ལ་དགོས་ཡ། འགྲོ་སོང་ཅིག་བཏང་མ་དགོས། ང་ཚོ་ནང་རྡོག་རྩ་གཅིག་སྒྲིལ་མེད་པ་བྱས། ང་ཚོ་གི་ནུས་པ་དེ་མ་སོང་ན་སྤུངས་ཡ་ཚབ་ལ་ནུས་པ་དེ་འཐོར་འགྲོ་གི་རེད། དེ་ཧ་ལས་པའི་ཉེན་ཁ་ལྗིད་པོ་ཞེ་དྲག་རེད་ཤག་ད་ལན་ཆགས་པ་རེད་དེ། མ་འོངས་པ་མ་ཆགས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་རང་བཞིན་ཅིག་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་དེ་རྩ་དོན་རྩོད་ཡ་དེ་རྒྱ་ནག་གཞུང་སྒུག་བསྡད་ནས་འགྲིག་གི་འདུག་ཁོ་ཚོ་ལ་དུས་ཚོད་ང་ཚོ་ལ་ཡོད་རེད་ཟེར་གི་འདུག་བ། སྒུག་བསྡད་བྱས་ནང་མ་འཆམ་པ་ཆགས། ནང་རྒྱབ་འདྲེ་ཤོར། བྱས་བསྡད་པ་ནི་ང་ཚོ་ནུས་པ་དེ་བརླག་འགྲོ་གི་རེད། ད་དེ་ཡིན་གཅིག་མིན་གཅིག་ཐུགས་ལ་ཉར་ན་མ་གཏོགས། གང་ཡིན་ཟེར་ན། ཉེ་ཆར་འོས་བསྡུ་སྐབས་ལ་རེད། ང་རྡ་རམ་ས་ལ་གནམ་གྲུ་ཐང་འགྲོ་དུས་སྒང་ལ་གནམ་གྲུ་ཐང་གི་འགན་འཛིན་ཡོད་རེད། ཌི་རེག་ཊར། ཁོ་རང་ག་དུས་ནས་སྲིད་སྐྱོང་སླེབས་ཀྱི་འདུག་ཟེར་དུས་ཆེད་དུ་ང་ཐུག་ག་ཡོང་གི་རེད། གནམ་གྲུ་བར་དུ་སྐྱེལ་ག་ཡོང་། ཕ་གི་སླེབས་དུས་ཁོང་ཆུ་དང་ཇ་ག་རེ་དགོས་བྱས་བྱས་ཁོ་རང་གིས་དེ་ག་ཚོད་གུས་ཞབས་དང་མ་སོང་ནས་ཟིལ་བྱེད་དགོས། ད་ལས་ཁུངས་བྱེད་དགོས་རེད། ད་བྱེད་དགོས་རེད། ད་འོས་བསྡུ་ཚར་ཚར་བ་རེད་བ། ཁོ་རང་ཡན་ཆད་རེད། ད་སླེབས་བྱས་ད་ཁྱེད་ཚོ་འོས་བསྡུ་བྱེད་རྒྱུ་མི་འདུག་ས། ཁྱེད་ཚོ་འོས་བསྡུ་བྱས་པ་རྒྱ་གར་འོས་བསྡུ་ནང་བཞིན་ཆགས་ཀྱི་འདུག་དཔེ་ནང་འཛིང་རྐྱང་རྐྱང་བཀོད་སྡོད་ཀྱི་འདུག་ཁྱེད་རང་ཚོ་སྲིད་སྐྱོང་ས་ག་རེ་འདི་མི་ཡ། གོང་ས་མཆོག་རེད། མི་འགའ་ཤས་རུག་རུག་བྱས་ཀྱི་བཀོད་བཞག་ན་དྲག་ས་རེད་མ་གཏོགས་འོས་བསྡུ་བྱས་ན་ཁྱེད་ཚོ་དཔེ་ས་ཡ་རེད་འདུག་ས། ད་ལྡི་ལི་ལ་འགྲོ་དུས་ཟེར་གྱི་འདུག་ཁྱེད་རང་ཚོ་བོད་པ་ཟེར་དུས་ཡ་རབས་བཟང་སྤྱོད། གོང་ས་མཆོག་ངའི་མི་ཡ་རབས་བཟང་སྤྱོད་ཡག་པོ་ཞེ་དྲག་ཡོད་གསུང་གི་ཡོད་རེད། ད་ཁྱེད་རང་ཚོ་གི་འོས་བསྡུ་འདི་ད་བི་ཧར་ལས་སྐྱོ་བ་འདུག་ས། བི་ཧར་གྱི་འོས་བསྡུ་ལས་སྐྱོ་བ་འདུག་ས། ད་དངོས་གནས་བི་ཧར་སྐྱོ་ཤོས་བརྩི་གི་ཡོད་རེད་བ། བི་ཧར་སྐྱོ་བ་ད་གང་ཡིན་མ་རེད། དེ་ལས་སྐྱོ་བ་འདུག་བ་ལབ་གི་འདུག་བ། ད་ཕྱི་གསལ་ནང་གསལ་ཆགས་བྱས། ཨ་རི་འགྲོ་དུས་སྒང་ལ་ཡིན་ནའི་ཡང་ཨ་ནི་ཚང་མས་ཀྱི་ནིའུ་ཡོག་ཊའིམ་སི་ཡིན་གྱི་ཚགས་པར་སྐད་གྲགས་ཆེ་ཤོས་ནང་ད་ལན་འོས་བསྡུ་རྙོག་དྲ་ཆགས་པ་རེད་ད། མཐའ་མ་དེ་ཆགས་དུས་སྒང་ལ་བློ་བཟང་སེང་གེ་ལ་གྱོང་རག་གི་ཡོད་མ་རེད་ད། འོས་མི་ལ་གྱོང་རག་གི་ཡོད་མ་རེད་ད། བོད་མི་སྒྲིག་འཛུགས་ལ་གྱོང་རག་གི་ཡོད། བོད་མི་སྒྲིག་འཛུགས་མཐོང་བརླག་པ་རེད། བོད་མི་མང་གིས་མཐོང་བརླག་པ་རེད། ད་དཔེ་སྐོར་ཐ་མཐོང་དེ་གཞི་ནས་ཡང་བཟོས་བསྡད་ཡོད། འདི་འདྲའི་རང་སྡུག་ག་ཡོད་མ་རེད་ད། ཁ་སང་སྡུག་ཅག་ཆགས་ཏེ་ནམ་རྒྱུན་ང་ཚོ་ཡག་པོ་ཡོད་ཏོག་ཙམ་སྡུག་རུ་ཆགས་ལབ་གི་ཡོད་རེད་བ་ད། ད་ད་ལྟ་ཐེངས་གཅིག་ད་ཡིན་འགྲོ་བསམ་གི་རེད་བ། ད་ཡང་མཇུག་མ་ཡང་འདི་འདྲའི་བྱས། ཨ་ནི་དེ་རྣམ་པ་ཚོ་ས་གནས་ཀྱི་འོས་བསྡུ་བླུགས་པའི་སྐབས་ལ་ཆོག་ཤེས་བྱས། འདི་འདྲའི་རང་འགྲོ་བསྡད་པ་ཡིན་ན། ཨ་ནི་མ་འོངས་པ། འོ་དེ་འོག་ལ་བཞག་ན་འགྲིག་ས་རེད། ང་དགེ་འདུན་རྣམ་པ་ཡག་པོ་མཇལ་གྱི་མི་འདུག་ལགས་འོང་། འོ་དེ་ཡར་ཕུལ་བཞག་ན་འགྲིག་ས་རེད་ལགས་འོང་། བྱས་བྱས་ཨ་ནི་མ་འོངས་པ་འདི་འདྲའི་རང་ཕྱིན་པ་ཡིན་ན་ད་ལན་སྲིད་སྐྱོང་འོས་བསྡུ་ལ་རེད། མ་འོངས་པ་སྤྱི་འཐུས་འོས་ཤོག་ནང་སླེབས་ཀྱི་རེད། དེ་ནས་ས་གནས་འོས་ཤོག་ནང་སླེབས་ཀྱི་རེད། དེ་ནས་ད་སློབ་གྲྭའི་གི་དགེ་རྒན་གྱི་འོས་བསྡུ་ནང་སླེབས་ཀྱི་རེད། ད་ཨོའི་ཁོ་ང་ཚོའི་མི་རེད་ད་བླུག་ཨ་ཟེར་མཁན་བཟོ་འདྲ་ཞིག་ང་ཚོའི་མི་དགེ་རྒན་ཡག་པོ་མེད་ན་ཆོ་ག་རེ་ཡོད། མ་རེད་པས། གཞས་སྣ་བསླབ་ཤེས་ཀྱི་མེད་ན་ཁོ་ལ་སྒྲ་སྙན་སྤྲད་བྱས་ག་རེ་བསླབ་ཤེས། བསླབ་དགོས་ཤེས་ཀྱི་མ་རེད་པ། ཆོལ་ཁ་གིས་བསླབ་ཀྱི་མ་རེད་པ། མ་རེད་པས། སྒྱུ་རྩལ་གྱིས་བསླབ་ཀྱི་རེད་པ་ད། འདི་ཡོང་དུས་ན་ཚ་འདི་ཁྱབ་པ་ཡིན་པ་ཡིན་ན་ཡག་པོ་རྩ་ནས་མི་འདུག་དེ་སོང་ཙང་ད་ང་2024འོས་ཤོག་ལངས་ཡ་ཡོད་མ་རེད། རེད་པ་ལ། ད་ངས་ད་རིང་ངས་ག་ཚོད་མངོན་ཤེས་ཟེར་ནའི་རེད། མྱོང་ཚོར་འདི་རྣམ་པ་ཚོ་ལ་ཞུས་བཞག་པ་ཡིན་ན། ཨ་ནི་ཡང་མ་འོངས་པ་ལ་དགོངས་པ་བཞེས་ཡ་ལ་ཕན་ཐོགས་ཡོང་བསམ་པའི་རེ་བ་ཡིན་ད། ལར་ནས་གོང་ས་མཆོག་གིས་ད་ལོ་60ལ་གསུང་གསུང་བ་བསྡད་འདུག་ད། ཆོལ་ཁ་གི་འཐེན་འཁྱེར་མ་བྱེད་ཨ། ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན། སྟོབས་ནག་འདི་གསུངས་འདུག་སྟེ། ད་ལན་ང་ཚོ་ཞབས་འདྲེན་ཞུས་ཡོད་དུས་སྐབས་ལ། ད་གོང་ས་མཆོག་བཀའ་ལ་མ་བརྩི་དུས་སྐབས་ལ་སྲིད་སྐྱོང་གི་དྲན་གསོ་བརླག་པ་ཡིན་ན་ག་འདྲ་ཡིན་ན་བསམ་གྱི་འདུག་སྟེ། ཡིན་ནའི་ང་ལ་བཤད་ཡ་ང་ལ་འགན་ཅིག་ཡོད་རེད། ད་ལྟ་ང་འགན་ཅིག་ཡོད་དུས་སྐབས་ངས་བཤད་ཡ་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་ཞུ་གི་ཡོད། འདི་སོང་ཙང་འདི་ཆོལ་ཁ་གི་འཐེན་འཁྱེར་དེ་དོར་དགོས་ཀྱི་ཡོད་རེད་ད། ང་ཚོ་བོད་མི་གཅིག་བྱེད་དགོས་ཀྱི་རེད། དམིགས་བསལ་རྣམ་པ་ཚོ་ཆབ་སྲིད་བཙོན་ཟུར་ཚོ་ཨེ་ལས་ལྷག་བྱེད་དགོས་རེད་པ། རྣམ་པ་ཚོ་ཨ་ནི་བོད་ནང་ལ་སྐད་འབོད་བརྒྱབ་བཙོན་ཁང་འགྲོ་བའི་སྐབས་ལ་བོད་རྩ་དོན་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་འགྲོ་ཡོད་རེད་མ་གཏོགས། སོ་སོ་ལུང་ཚན་གྱི་རང་དབང་དགོས་ཡོད། སོ་སོ་ལུང་ཚན་གྱི་རང་སྐྱོང་དགོས་ཡོད་ཟེར་འགྲོ་ཡོད་མ་རེད་པ། ཕེབས་ཡོད་རེད། ཕེབས་ཡོད་མ་རེད་པ། རེད་པ། འདི་འདྲའི་རྣམ་པ་ཚོ་ཆབ་སྲིད་བཙོན་ཟུར་ཆགས་ཀྱི་མ་རེད། ཆོལ་ཁ་བཙོན་ཟུར་ཆགས་ཀྱི་རེད་པ། མ་རེད་པས། འདི་སོང་ཙང་ཆོལ་ཁ་གི་བཙོན་ཟུར་མེད་པ་བྱས། ཆབ་སྲིད་བཙོན་ཟུར་ཡོད་པའི་ཐོག་ནས་ཨ་ནི་རྩ་དོན་ལ་དགོངས་པ་བཞེས་བྱས། བོད་དང་བོད་མི་ཆེད་དུ། གོང་ས་མཆོག་བཀའ་དགོངས་ཆེད་དུ་བྱས་བྱས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཞེས་བྱས་ཞུ་ཡས་དེ་ངས་ནན་ཏན་ཐོག་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་གཅིག་དེ་ཡིན། ད་དེ་ནས་ད་བོད་མིའི་སྒྲིག་འཛུགས་ད་བཀའ་ཤག་ཐོག་ནས་ད་ལས་གཞི་མང་པོ་སྤེལ་དགོས་པ་རེད། འདི་སོང་ཙང་རྣམ་པ་ཚོ་བོད་མིའི་དྲ་རྒྱ་tibet.net དང་པོ་2011ལོ་ལ་འགོ་བཙུགས་པའི་སྐབས་ལ་མི་སྟོང་ཕྲག་འགའ་ཤས་གཟིགས་ཡོད་ས་རེད། ད་ང་ཚོ་tibet.net ལྟ་མཁན་འབུམ་གཅིག་ལྷག་ཆགས་བསྡད་རེད། tibet.net གི་Facebook གཅིག་པོ་ལ་འབུམ་གཅིག་དང་ཉི་ཁྲི་སུམ་ཁྲི་ཆགས་བསྡད་རེད། མང་རུ་འགྲོ་ཡ་རེད། tibet.net Tibet TV tibet.net གཟིགས་མཁན་མང་ལོས་རྣམ་པ་ཚོ་ལ། དྲ་རྒྱ་ང་ཚོ་བོད་མི་སྒྲིག་འཛུགས་དྲ་རྒྱ་གཟིགས་མཁན་ག་ཚོད་ཡོད། བདུན་ཕྲག་རེར་ཐེངས་གཅིག་གཟིགས་ནས་འགྲིག་གི་རེད་ད། ད་ཆབ་སྲིད་བཙོན་ཟུར་ཡིན་ཙང་ཚང་མས་ཕྱག་བརྐྱང་དགོས་ངེས་སོ། རྣམ་པ་ཚོ་ཆབ་སྲིད་པ་རེད་པ། ལ་རེད། ཆབ་སྲིད་དོ་སྣང་གནང་དགོས་ཡ་རེད་པ། ཨོ་ཙི་རེད་ཤག་ཨོ་ཙི་རེད་ཤག་ཨོ། Tibet TV ད་ང་ཚོ་རྒྱ་སྐད་ནས་ཡོད་རེད། ཨིན་ཇི་ནས་བཟོ་གི་ཡོད། ཨ་ནི་ད་བོད་སྐད་ཐོག་ནས་འགྲོ་བསྡད་དགོས། འདི་གང་ཟེར་ན་གཞོན་སྐྱེས་ཚོ་ལ་ཨིན་ཇི་ཐོག་ནས་སྙོབ་ན། ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཨིན་ཇི་ཐོག་ནས་སྙོབ་ན་ཟེར་རེད། རྒྱ་སྐད་དེ་ཨ་ནི་བོད་ནང་ལ་ཡོད་མཁན་བོད་མི་ཚོ་གི་ད་ག་ནང་བཞིན་རྒྱ་མི་ཚོ་གིས་ཏོག་ཙམ་བལྟས་བྱས་དོ་སྣང་བྱས་ན་ཟེར་བྱས། ང་ཚོ་གང་ཅིའི་ཐོག་ནས་ཡར་རྒྱས་བཏང་ཡ་འབད་བརྩོན་བྱེད་བསྡད་ཀྱི་ཡོད། ཨ་ནི་བྱས་ཙང་ང་ཚོ་བཀའ་ཤག་གིས་5 དང་50ཞེས་ཅིག་ཞུ་གི་ཡོད་རེད། དེ་ང་ཚོ་བཀའ་ཤག་གི་འཆར་གཞི་དེ་རེད། 5 དང་50དེ་ག་རེ་ཟེར་ན། ལོ་ལྔ། ལོ་50ཟེར་དེ་རེད། བཀའ་ཤག་དང་གྲོས་ཚོགས་ཀྱི་ལས་ཡུན་དེ་ལོ་ལྔ་རེད། ལོ་ལྔ་ནང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བྱུང་བྱས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་རེད། དེ་ཆབ་སྲིད་ཀྱི་འགན་ཆེ་ཤོས་དེ་འདི་རེད། འདི་སྒང་ལ་ང་ཚོས་ཀྱི་དེ་སྔ་ཡང་བྱེད་ཀྱི་ཡོད་རེད་ལ། ད་ལྟའི་འབད་བརྩོན་བྱས་དང་བྱེད་བཞིན་པ་རེད། རྒྱ་ནག་གཞུང་གི་སྐུ་ཚབ་དང་རྒྱ་ནག་གོང་ས་མཆོག་སྐུ་ཚབ་བར་བཀའ་མོལ་གནང་དགོས་ཡ་དེ་རེད། ང་ཚོ་འབད་བརྩོན་དེ་སྔ་ནང་བཞིན་ད་ལྟའི་བྱས་དང་བྱེད་བཞིན་པ་རེད། ཉེ་ཆར་རྣམ་པ་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་གསན་ཡོད་འགྲོ། རྒྱ་ནག་གི་ཚོང་པ་ཀོ་ཟེར་མཁན་གཅིག་གིས་ཨ་ནི་རྡ་རམ་ས་ལ་ང་ཚོ་གོང་ས་མཆོག་མཇལ་འཕྲད་གནང་ཡོད་པ་དང་། ཨ་ནི་དེ་བོད་དོན་བསྐྱར་གསོ། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཡག་ཆེད་དུ་འབད་བརྩོན་གནང་བའི་སྐོར་ནས་ཁོ་རང་གིས་ཆ་ཚང་གསུངས་ཡོད་རེད། དེ་དང་དེ་ལྟ་བུ་ཨ་ནི་ང་ཚོ་ནང་པ་ཡིན་མཁན། ཚོང་པ་ཡིན་མཁན་དེ་འདྲས་ལ་མཇལ་འཕྲད་ཡོང་བྱས་བོད་དོན་སེལ་ཐབས་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཐབས་ཀྱི་ང་ཚོས་འབད་བརྩོན་བྱས་དང་བྱེད་བཞིན་པ་རེད། དེ་ཆབ་སྲིད་ཀྱི་འགན་ཆེ་ཤོས་དེ་རེད། དེ་ང་ཚོ་འབད་བརྩོན་གནང་དང་གནང་བཞིན་པ་ཡིན། ད་ག་ནང་བཞིན་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ལོ་ལྔ་ནང་། ད་རིང་འདི་ཨོ་སི་ཀྲེ་ལི་ཡ་བཅར་དགོས་རྒྱུ་མཚན་ད་ག་རང་ཡིན། དབུ་མའི་ལམ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་རིའི་གཞུང་གིས་དབུ་མའི་ལམ་རྒྱབ་སྐྱོར་གནང་གི་འདུག་ཕོ་བྲང་དཀར་པོར་2014 2016གསལ་པོ་ཞེ་དྲག་བཟོས་ཚར་བ་རེད། རྒྱབ་སྐྱོར་ཡོད་ཞེས་བྱས། འདི་རྒྱབ་སྐྱོར་གནང་རོགས་གནང་། ནིའུ་ཛི་ལན་ཕྱིན་པ་ཁེ་ན་ཌ་ཕྱིན་པ་ཡིན་ནའི་འདི་རྒྱ་ནག་གཅིག་དང་དབུ་མའི་ལམ་བར་ལ་འགལ་ཟླ་ཡོད་མ་རེད། བྱས་བྱས་ང་ཚོ་འབོད་སྐུལ་ཞུ་ཡ་འདི་རེད། འདི་ག་པར་ཡིན་ནའི་གོ་རྟོགས་སྤེལ་ཡ། རྒྱབ་སྐྱོར་ལེན་ཡ་གི་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། འདི་མཉམ་དུ་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ལོ་50གི་འཆར་གཞི་དགོས་འདུག་དེ་རྒྱ་ནག་ཡིན་ན་འདུག་སེ་བལྟས་ཡོང་དུས་སྒང་ལ། ཨོ། བོད་མི་སྒྲིག་འཛུགས་ལས་སླ་པོ་མ་རེད་འདུག་ཨ། བཙན་བྱོལ་མི་མང་ཡོད་དེ་ལས་སླ་པོ་མ་རེད། ཁོང་ཚོ་ལོ་50འཆར་གཞི་བཏིང་ཅིག་འགྲོ་གི་འདུག་ད་ལབ་པ་ཡིན་ན། ད་ ལོ་5་ནང་ལ་དབུ་མའི་ལམ་བྱས་བྱས་མིང་དོན་མཚུངས་པའི་རང་སྐྱོང་གནང་བཞག་ན་དྲག་ས་མ་གཏོགས། དེ་ཚོ་དང་ལོ་50་ར་ལ་རྦད་ཁོ་ར་སྐད་འབོད་རྒྱབ་ལས་འགུལ་སྤེལ་བྱས་བྱས་ང་ཚོ་སྐྱ་སེང་པོ་བཟོ་ཡ་རེད་འདུག་འདི་གི་འཆར་གཞི་འདུག་ད། བྱས་བྱས་ང་ཚོ་རྒྱ་ནག་ལ་བརྡ་ལན་དེ་སྤྲད་དགོས་ཀྱི་ཡོད་རེད། བརྡ་ལན་སྤྲད་ཡ་ཆེད་དུ་ལོ་50་འཆར་གཞི་བཏིང་དགོས་རེད། ལོ་50་འཆར་གཞི་ནང་ལ་ད་ནང་སྲིད་ལས་ཁུངས་ནང་ཆོས་རིག་ལས་ཁུངས་ནང་ལ་ཨ་ནི་ཤེས་རིག་ལས་ཁུངས་ནང་ལ་དེ་གའི་ཚང་མ་ལས་ཀ་རེ་རེ་འཆར་གཞི་བཀོད་བྱས་འགྲོ་བསྡད་དགོས་རེད། ད་དྲིལ་བསྒྲགས་ལས་ཁུངས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ད་ལྟ་དེ་tibet.net དང་Tibet དྲ་རྒྱ་དང་དེ་གའི་ཚང་མ་ཡོད་པའི་ཐོག་ད་དོན་གཅོད་ཁང་ཨ་རི་དུ་ཉོས་ཚར་བ་རེད། ཉི་ཧོང་ཉོས་ཚར་བ་རེད། ད་Brussels གི་དོན་གཅོད་དེ་ཉོ་ཐུབ་ན། Brussels དོན་གཅོད་ཁང་དེ་ཉོ་ཐུབ་པ་ཡིན་ན་མ་འོངས་པ་ད་གོང་ས་མཆོག་བཀའ་གནང་བ་ནང་བཞིན་རེད། རེ་བ་ཡག་ས་ནས་བྱེད། གྲ་སྒྲིག་སྡུག་ས་ནས་བྱེད་ཡ་བཀའ་གནང་གི་ཡོད་རེད་བ། གྲ་སྒྲིག་སྡུག་ས་ནས། སྡུག་ས་ལ་ད་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་དཀའ་ངལ་ཆེན་པོ་ཞིག་འཕྲད་པ་ཡིན་ན། བྱང་ཨ་རི་གི་དོན་གཅོད་ཁང་དེ་ཡོད་ན། ང་ཚོ་དོན་གཅོད་ཁང་སྒོ་ཕྱེ་འགྲོ་གི་རེད། Brussels དེ་ཡོད་པ་ཡིན་ན་ཡུ་རོབ་བྱང་ཡུ་རོབ་དེ་སྒོ་གནས་འགྲོ་གི་རེད། ཨིང་ལན་གྱི་དོན་གཅོད་དེ་ང་རང་ཚོ་ཆགས་བསྡད་དགོས། ད་སྦྱིན་བདག་དེ་ང་ཚོ་གནང་གི་ཡིན་ཟེར་གི་རེད། ཕ་གི་གནས་བསྡད་ཀྱི་རེད། ལྡི་ལི་གི་དོན་གཅོད་ང་རང་ཚོ་ཁང་པ་གནས་བསྡད་ཡོད་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་དོན་གཅོད་གནས་བསྡད་ཡོད་རེད། ཇ་པན་དོན་གཅོད་གནས་བསྡད་ཡོད་ན། ང་ཚོ་འཛམ་གླིང་ནང་དོན་གཅོད་ཁག་བདུན་བརྒྱད་ཅིག་ཡོད་པ་ཡིན་ན། དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་དོན་གཅོད་ཁང་སྒོ་རྒྱག་དགོས་མ་རེད་བ། དཔལ་འབྱོར་དཀའ་ངལ་འཕྲད་པ་ཡིན་ན་ཁང་གླ་སྤྲད་པ་ཡིན་ན་སང་ཉིན་ཁང་བདག་རྒྱུགས་ཟེར་ནས་སྒོ་རྒྱག་དགོས་རེད་བ། འདི་མ་ཡོང་ཡ་ཆེད་དུ་དོན་གཅོད་ཁང་པ་ཉོ་ཐུབ་ན་གཅིག་དེ་རེད། དེ་ནས་ད་རྣམ་པ་ཚོ་མང་ཆེ་རྡ་རམ་ས་ལ་ཕེབས་རེད་བ། ད་ལོ་གཅིག་རྗེས་ལ་ཕེབས་རོགས་ལོ། གང་ཟེར་ན་གངས་ཅན་སྐྱིད་གཤོངས་འདི་ང་ཚོ་ཁང་པ་ཚང་མ་འདི་བསྒྱུར་དགོས་ཡོད། བོད་བཟོ་བཟོ་གི་ཡོད། སྒེའུ་ཁུང་དང་སྒོ་འདི་གའི་ཚང་མ་བོད་བཟོ་བཟོ་གི་ཡོད། གངས་ཅན་སྐྱིད་གཤོངས་འདུག་བཟོས་པ་དང་བཞུགས་སྒར་རྡ་རམ་ས་ལ་རེད་ཞེས་བྱས་རྒྱ་གར་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཟེར་གི་འདུག་ང་རྡ་རམ་ས་ལ་ཟེར་དུས་གོང་ས་མཆོག་གོང་ས་མཆོག་བོད་པ་བོད་པ་ཞེ་པོ་ཐོས་མྱོང་། ཕ་གིར་དངོས་སུ་སླེབས་དུས་རྒྱ་གར་གྲོང་ཁྱེར་རང་རེད་འདུག་བ། གང་ཡང་མི་འདུག་ཡར་གཙུག་ལག་ཁང་འདུག་མར་མ་གི་ནོར་བུ་གླིང་ག་འདུག་འདི་དཀྱིལ་ལ་དཔེ་མཛོད་ཞིག་འདུག་དོན་གང་ཡང་མི་འདུག་ཟེར་གི་འདུག་བ། ད་ང་ཚོ་གངས་ཅན་སྐྱིད་གཤོངས་ཡོངས་རྫོགས་ཁང་པ་འདི་གའི་ཚང་མ་སྒེའུ་ཁུང་དང་སྒོ་དེ་ཚོ་བོད་བཟོ་བཟོ་ཡ་རེད། དེ་ནས་མར་འཛུལ་ཡོང་དུས་སྒང་ལ་ཨོ། བོད་པའི་གི་དངོས་གནས་རང་ཁང་པ་བཟོ་སྟངས་ཚོ་ཡག་པོ་འདུག་བ། བོད་པའི་གི་དངོས་གནས་བོད་ལ་འདི་འདྲ་ཞིག་འདུག་བ་ཟེར་ཡས་ཀྱི་ཚོར་བ་སླེབས་ཡ་ཆེད་དུ་བཟོ་དགོས། ཁང་པ་ཐོག་ས་ལྔ་བྱེད་རྒྱུ་རེད་པས། ཐོག་ས་བཞི་བྱེད་རྒྱུ་རེད་པས། དེ་ང་ཚོ་ཆེན་པོ་ཞིག་རྒྱག་ཡོད་རེད་ཡ་གི་ལ། སྒང་ཚོགས་ཁང་ལ་ཡིན་ནའི་ཡང་མི་550་ནས་600་ཤོང་ཡ་ཞིག་དམིགས་བསལ་ཚོགས་ཆེན་ཚོགས་དགོས་བྱུང་ན་ཡང་ང་ཚོ་སྔོན་མ་ནས་ཟློས་གར་ལ་གཡར་དགོས་རེད་བ། བོད་ཁྱིམ་གཡར་དགོས་གཡར་མ་དགོས་བྱས། གངས་ཅན་སྐྱིད་གཤོངས་རང་ལ་བཀའ་ཤག་གི་ལྟ་གྲུབ་གསུམ་པ་འདི་རང་ཁ་རང་གསོ་བྱས་བྱས་ཚོགས་འདུ་ཡིན་ནའི་རང་ཁ་རང་གསོ་ཚོགས་ཐུབ་ཡ་བྱས། གྲ་སྒྲིག་བྱས་བསྡད་དགོས་ལ་འོང་། དྲིལ་བསྒྲགས་ལས་ཁུངས་ཐོག་ཁ་ལ་ཡིན་ནའི་ཡང་Tibet TV བོད་ཀྱི་སྒྲ་སྙན་ཅིག་ཡོད་རེད་བ། འདི་གི་Tibet Studio འདི་གསར་འགྱུར་བཤད་ས་ཅིག་ཡོད་རེད། ད་ལྟ་ཆུང་ཆུང་ཅིག་ལ་ཡོད་མ་རེད། ཕྱི་ལོགས་ལ་རྫིག་པོ་གཏོང་ཡིན་ལྟ་དེ་གང་ལ། ཕ་གི་དངོས་སུ་ཐད་ན་ཆུང་ཆུང་ཅིག་ལ་ཡོད་མ་རེད། ད་ཕིཊ་12་13་ཅིག་ཡོད་འགྲོ། ནང་ལོགས་འཛུལ་ནས་མི་བཞི་ཙམ་ཡོད་ན་འཚང་ཁ་ཐིག་གི་རེད། ཡིན་ནའི་ད་དེ་ཕིཊ་36་36་བཟོ་ཡ་རེད་ད། ཨོ་ཆེན་པོ་ཨོ་བཟོ་ཡ་རེད། བྱས་བྱས་ནི། དེང་དུས་ཀྱི་འཕྲུལ་ཆས་ཚང་མ་སྦྱར་ཡ་རེད་ད། ང་ཚོ་གི་Tibetan BBC དེ་བཟོ་ཡ་རེད། Australia ནི་Tibetan SBS རེད་པས། ཨོ་དེ་འདྲ་ལ། ABC ཨོ་སི་ཀྲེ་ལི་ཡ་གི་ABC གི་སི་ཊུ་ཌི་ཡོ་ནང་བཞིན་གྱི། དེ་སོང་ཙང་རྣམ་པ་ཚོ་གང་གི་ཕེབས་དུས་ག་ལིན་ཅི་མིན་ཅི་དྲིལ་བསྒྲགས་ལས་ཁུངས་ཀྱི་སི་ཊུ་ཌི་ཡོ་ཕེབས་ཡ་ལ། ཕ་གི་ལ་ནི་ཡང་། ཡང་དེ་པར་ཆས་དེ་འདྲ་མང་པོ་ཉོ་དགོས་ཀྱི་འདུག་དེ་འདྲའི་ཞལ་འདེབས་བསྐྱོན་ན་ཡང་དགག་བྱ་རྒྱག་གི་མེད་ཅེས་ཞུ་ཡ་ཡིན་ལ་རེད། ཕྱག་ད་ལྟ་ལྟ་ན་པར་ཆས་བདུན་གྱི་ལས་སླ་པོ་རག་ས་རེད། ད་རེས་ལ་འོང་། རེད། བཀྲ་ཤིས་རྟགས་ཐོ་བསྐྱོན་བཞག་ན་རེད་བ་ལ་རེད། ཞེ་དྲག་མ་རེད་ཤག་འབུམ་ལྔ་དྲུག་དེ་འདྲས་རེད་ཤག་པར་ཆས་རེད་རེད་ལ། ཨོ་སི་ཀྲེ་ལི་ཡ་ཌོ་ལར་བསྒྱུར་ན་ཞེ་དྲག་མ་རེད་བ། རེད་བ། ཧ་ལས་ན་ག་ཚོད་རེད། 110,000་རེད་བ། དེ་ནི་གང་ཡང་མ་རེད། ཚོགས་གཙོ་གི་BMW མོ་ཊ་བལྟས་ན་ད་གང་ཡང་དགོས་ཀྱི་མ་རེད། བྱས་བྱས། ཨ་ནི། ད་ང་ཚོ་དེ་ཕ་གི་ལ་ཁང་པ་གསར་པ་རྒྱག་ཐོག་ས་གཅིག་ཡོངས་རྫོགས་འགྲེམས་སྟོན་ཁང་བཟོ་ཡ་རེད། གང་ཟེར་མེག་ལོར་སྒང་འགྲེམས་སྟོན་ཁང་བརྗོད་པ་དེ་ཆུང་ཆུང་འདུག་ད་ཆེན་པོ། ཕལ་ཆེར་ཕེ་ནེ་དི་གིས་པོ་འདི་ལས་ཆེ་ཡ་ཡོད། ཁང་པ་འདི་ལས་ཆེ་གི་རེད། དཔེ་ཆེ་གི་རེད། ཆ་ཚང་འགྲེམས་སྟོན་ཁང་བཟོ་དགོས་འདུག་གང་ཟེར་ན། ད་ཉེ་ཆར་འབྲུག་དང་འབྲས་ལྗོངས་བར་གྱི་ས་ཆ་ཡོད་པ་རྡོག་ལམ་དེ་འབྲེལ་བའི་ཐོག་ནས་རྒྱ་ནག་དམག་མི་རྒྱ་མི་དམག་མི་མང་པོ་ཞིག་སླེབས་པ་རེད་བ། རྒྱ་གར་ནང་ལ་བོད་དང་རྒྱ་ནག་སྐོར་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཆགས་སོང་། དོ་སྣང་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཧིན་དིའི་གསར་འགྱུར་བལྟས་པ་ཡིན་ན་ཡང་རྡོག་ལམ་དང་རྡོག་ལམ་ཅིན་དང་ཅིན་ཞེས་བརྗོད་ར་རྒྱ་ནག་དང་རྒྱ་ནག་ལབ་བྱས་དཔེ་ཁོ་ར་དོ་སྣང་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་འདུག་དེ་ཡིན་དུས་རྒྱ་གར་ལ་དོ་སྣང་ཆེན་པོ་ཞེ་དྲག་སླེབས་ཀྱི་འདུག་ད་ཡིན་ན་ཡང་འཛམ་གླིང་ཡོངས་ལ་འདི་རེད་ཤག་བོད་དོན་སྐོར་ནས་ཤེས་ཀྱི་འདུག་ཤ་ཚ་འདུག་རེད་བ། དེ་ཤེས་ཀྱི་འདུག་ཤ་ཚ་འདུག་ཡིན་ནའི་རྒྱབ་སྐྱོར་མ་ཡོང་བ་དེ་ག་རེ་ཟེར་ན་གཏིང་ཟབ་པོ་ཤེས་ཀྱི་མི་འདུག་བ། གཏིང་ཟབ་པོ་ཤེས་ཡག་ཆེད་དུ་འགྲེམས་སྟོན་ཁང་ཆེན་པོ་ཞིག་བརྒྱབ་བཞག་པ་ཡིན་པ་ཡིན་ན། ཆབ་སྲིད་བཙོན་ཟུར་རང་ལུས་མེར་སྲེག་བཏང་མཁན་བོད་ཀྱི་རྒྱལ་རབས་བོད་ཀྱི་ཁོར་ཡུག་ག་ཚོད་ཡོད་བཞག་པ་འདི་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ཁང་པ་ཕ་ནས་འཛུལ་བྱས་འདི་ནང་ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་སྐོར་ར་བརྒྱབ་བྱས་མར་ཐོན་ཡོང་དུས་སྒང་ལ་དངོས་གནས་རང་བོད་པ་ལ་འདི་འདྲའི་སྡུག་པོ་བཏང་བཞག་ཧ་ལས་དགོས་ཡ་རེད། ཚོར་བ་སླེབས་ཡ་བཟོ་ཐུབ་པ་ཡིན་ན་གོ་རྟོགས་དཔེ་སླེབས་པ་ཚོར་བ་སླེབས་ཀྱི་རེད། ཚོར་བ་སླེབས་པ་ལམ་སེང་ག་རེ་ལབ་ཀྱི་རེད་ཟེར་ན་ང་ག་རེ་བྱས་ཡོད་རེད་ཟེར་གྱི་རེད་བ། དེ་སོང་ཙང་ཚོར་བ་འདི་རྒྱབ་སྐྱོར་ལ་འགྱུར་ཡ་ལ་གོ་རྟོགས་སྤེལ་དགོས། འདི་སོང་ཙང་འགྲེམས་སྟོན་ཁང་ཆ་ཚང་ཞིག་བཟོས་བསྡད་ཀྱི་ཡོད། འདི་གའི་ཚང་མ་ད་ང་ཚོ་མཇུག་མ་ལོག་ཚར་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། འདི་སོང་ཙང་མཇུག་མ་ལོག་ཕེབས་པ་ཡིན་ན་གངས་ཅན་སྐྱིད་གཤོངས་ཡག་ཐག་ཆོད་ཆགས་ཀྱི་ཡོད། འདི་འདུག་བ། ཡང་ང་ཚོ་བོད་པ་ལ་ཁག་གཉིས་ཡོད་རེད་ད། གངས་ཅན་སྐྱིད་གཤོངས་འགྲོ་ཟེར་དུས་སྒང་ལ་བོད་གཞུང་ཡིན་ན་མེད་ད། དངོས་གནས་རང་ད་རེས་ང་ཁ་མཆུ་རྒྱག་གར་འགྲོ་གི་ཡིན། ཅོག་ཙེ་ལ་མུར་ཙོག་ཞུ་གར་འགྲོ་གི་ཡིན་ཟེར་གི་རེད་བ། ཡང་ཨ་ནི་གངས་ཅན་སྐྱིད་གཤོངས་ར་བ་ནས་འདུག་འཛུལ་ཡོང་དུས་སྒང་ལ་ཁང་པ་འདི་གའི་བོད་བཟོ་བྱས། ཁང་པ་ཡང་གཙང་མ་བྱས། ལས་ཁུངས་གཙང་མ་ཡོད་དུས་སྒང་ལ་ཝེ། ང་ད་རིང་སྐད་ཆེན་པོ་རང་རྒྱག་ཡོད་བསམ། ལས་ཁུངས་རྫིག་པོ་འདུག་བྱས་བྱས་ཡོད་རོགས་མགོ་སྒུར་ཆགས་ཡ་གི་རེ་བ་ཡིན་ད། ཡང་ཉམ་ཆུང་ཆུང་ཅིག་ཡོད་ན་ད་ང་ཚོ་བོད་གཞུང་རེད། བཙན་བྱོལ་གཞུང་གང་ཡོད་མ་རེད། ད་སྐྱོ་བོ་རེད། སྙིང་རྗེ་ཆེ་ཆེ་མགོ་སྒུར་སྒུར་སླེབས་དགོས་ན་ཝེ་རྫིག་པོ་ཨོ་སི་བ་དཀོན་མཆོག་ང་ཡང་སྤོབས་པ་བྱེད་དགོས་ཡ་ཞིག་འདུག་ཟེར་ད་དེ་འདྲའི་རེ་བ་ཡིན་པའི་སྐད་ཆ་རེད་འོང་། རེ་བ་རེད་ད། འཆར་གཞི་རེད་ད་ལ་འོང་། ཨ་ནི་འབད་བརྩོན་བྱེད་འགྲོ་བསྡད་ཡོད། ད་གངས་ཅན་སྐྱིད་གཤོངས་དེ། ང་ཚོ་ལས་བྱེད་ལས་ཤག་ཁག་པོ་ཡོད་པ། ད་ལས་ཤག་ང་ཚོ་100་ཙམ་རྒྱག་ཡ་འཆར་གཞི་བྱེད་ཀྱི་ཡོད། དེ་སོང་ཙང་ལས་ཤག་འདང་ཡ་ཡོད་པ་བྱེད། ད་དེ་རེ་བ་ག་རེ་ཟེར་ན་གོང་ས་མཆོག་ནས་རེ་བ་ཡག་ས་བྱེད་གྲ་སྒྲིག་སྡུག་ས་བྱེད་ཟེར་གྱི་ཡོད་རེད་པ། མཇུག་མ་བོད་མིའི་སྒྲིག་འཛུགས་དཔལ་འབྱོར་དཀའ་ངལ་འཕྲད་སོང་ན་ལས་བྱེད་ཚོ་ཐང་སྟེང་སྒང་ལ་ཐོན་ཤག་ཁང་བདག་གིས་ཕུད་ཤག་ལབ་མ་དགོས་པ་བྱས། སོ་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 ལས་བྱེད་ཡོད་པ་བྱས། ལས་ཁུངས་ཡོད་བཞག་པ་ཡིན་ན་ཨ་ནི་ད་སྐུ་ཟླ་ཚོ་ཕྱག་ལས་གནང་དགོས་རེད་པ། ལྟོ་གོས་སྐུ་ཟླ་ཚོ་འཚོལ་དགོས་རེད་པ། སོ་སོ་ལས་བྱེད་ལས་ཁུངས་ནས་ལས་ཀ་བྱེད་ཡ་ཡོད་པ། ལས་ཤག་ཡོད་པ་བཟོ་ཡ་ཡིན་ལབ་འོང་། ལས་ཤག་ཟེར་ཡོང་དུས་ཆབ་སྲིད་བཙོན་ཟུར་ཚོ་ལ་ཁང་པ་རྒྱག་ཡོད་རེད་ད་ལབ་འོང་། བྱས་བྱས་ད་ཆབ་སྲིད་བཙོན་ཟུར་ཁ་སང་རྒྱན་རྒྱག་ག་ཤོག་ཁང་པ་སུ་ལ་དགོས་ཡོད་ཟེར་དུས་སྒང་ལ་རྒྱན་རྒྱག་མཁན་11་འདུག་ཁང་པ་11་ཕུལ་བཞག་ཡོད། ད་ཆབ་སྲིད་བཙོན་ཟུར་རྡ་རམ་ས་ལ་ལ་ཞེ་དྲག་མི་འདུག་ད་ལབ་འོང་། དང་པོ་ཕེབས་དུས་སྒང་ལ་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་པ་ཡིན། གོང་ས་མཆོག་ཐག་ཉེ་ས་ལ་ཕེབས་པ་ཡིན་གསུང་གི་འདུག་ད་ཨོ་སི་ཀྲེ་ལི་ཡ་ལས་ཐག་རིང་ང་ནི་མི་འདུག་རྡ་རམ་ས་ལ་ལ་ང་ཚོ་ཆབ་སྲིད་བཙོན་ཟུར་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་འདུག་ལ་རེད། དེ་ནས་གང་ས། ད་ནང་བཞིན་ད་ང་ཚོ་ག་ཚོད་བོད་མི་སྒྲིག་འཛུགས་ཐོག་ནས་འདི་རེད། བོད་ནས་གསར་དུ་འབྱོར་མཁན་ལ་གཞིས་ཆགས་རྒྱག་འབད་བརྩོན་བྱེད་དགོས་རེད། ད་སྦིར་ཁུལ་ལ་ཨ་ནི་ནང་མི་72་རེད་73་ལ་ཁང་པ་བརྒྱབ་ཚར་རེད། དེ་གའི་སྒྲུང་འདི་རྣམ་པ་ཚོས་མཁྱེན་གྱི་ཡོད་པས། ལ། འགའ་ཤས་མཁྱེན་གྱི་ཡོད་ཀྱི་རེད། སྙན་པོ་ཨོ་ཙི་ཡོད་རེད་ད། དེ་ཆབ་སྲིད་བཙོན་ཟུར་སྒྲུང་འདྲ་བོ་འདྲ་བོ་ཡོད་རེད། ང་སྦིར་ཕྱིན་པ་ཡིན། ཕ་གི་དང་པོ་འགྲོ་མཁན་ང་ཡིན། ད་གསོལ་ཇ་རང་ཅིག་མཆོད་ཁ་ཕེབས་རོགས་གནང་དང་། ང་ཚོ་བོད་པ་གསར་འབྱོར་70་དོན་གྲངས་ཅིག་ལས་མེད་ས། གུར་གཅིག་ལས་མེད། དཔེ་སྐྱོ་བོ་ཡིན་ས། ད་སྙིང་རྗེ་གསོལ་ཇ་ད་ཡིན་ད་ཡིན་རེད་བ། རྟེན་འབྲེལ་ཆེད་དུ་འབྲས་སིལ་མཆོད་ཁ་ཕེབས་རོགས་བྱེད་ས། ཨ་ཙི་གསོལ་ཇ་དང་འབྲས་སིལ་བསྐྱངས་ན་རྟེན་འབྲེལ་ཆེད་དུ་ང་འགྲོ་ཡིན། གུར་གཅིག་བྱས། བཀའ་སློབ་ལམ་སྟོན་གནང་རོགས་གནང་ཟེར། བཀའ་སློབ་ལམ་སྟོན་ལབ་མེད་པ། ད་གིན་གསོལ་ཇ་འབྲས་སིལ་མ་གཏོགས་གང་ཡང་མེད་པ་ཟེར་ལ་བཀའ་སློབ་ལམ་སྟོན་གནང་རོགས་གནང་ཟེར་གི་འདུག་བྱས་ལ་བཀའ་སློབ་ལམ་སྟོན་ད་ཁྱེད་རང་ཚོ་ཡག་པོ་བྱེད་དགོས་རེད། འདི་གོང་ས་མཆོག་བཀའ་དྲིན་རྒྱ་གར་གཞུང་བཀའ་དྲིན་གནང་སྟངས་ཡོད་མ་རེད་ཞུ་ག་ཕྱིན། དེ་ནས། ཁོ་ཚོ་ནི་གསུང་སྐད་བདེ་ཤོས་དེ་ཡོད་རེད་བ། ཁོ་རང་ཟེར་གི་འདུག་ད་རྒྱ་གར་ལ་ཡོད་མཁན་ཚོ། ཁོ་རང་ཚོ་ལ་ནི་ས་ཆ་འདུག་ཁང་པ་ཡང་འདུག་ང་ཚོ་བོད་ནས་ཡོད་མཁན་ཚོ་ལ་མགོ་རྒྱུ་ས་ད་ཕར་བཞག་རྐང་པ་བཙུགས་ས་ས་ཆ་ཡང་མི་འདུག་ས་ཆ་ཞིག་ད་དགོས་རེད་བ་ས། ཨ་ཙི་སྙིང་རྗེ་དངོས་གནས་རང་དགོས་རེད་བསམ་སོང་ང་འོ། ད་བཀའ་ཤག་ཕར་ཕྱིན་ས་ཆ་ཅིག་ཉོ་ཤོག་བྱས་བྱས་ནས་རྒྱ་གར་སྒོར་མོ་120,000་རེ་བྱས། བཀའ་ཤག་ནས་100,000་བྱས། ཨ་ནི་ནང་སྲིད་ནས་200,000་ཐམ་ཅད་ས་ཆ་ཅིག་ཉོས་ཤག་ད་ལྟ་འདོད་པ་ཁེངས་ཡོད་རེད་བསམ། གང་ཚེ་རྐང་པ་བཙུགས་ས་དགོས་ཟེར། རྐང་པ་བཙུགས་ཡ་ཕུལ་ཤག་ད་ག་རེ་ཟེར་གི་འདུག་ཟེར་དུས་ང་ཚོ་གསར་འབྱོར་ཚོ་ལ་ཁང་པ་རྒྱག་ཡ་ལ་གསང་སྤྱོད་མི་འདུག་ལམ་ཁ་མི་འདུག་གློག་མི་འདུག་ནས་གསང་སྤྱོད་ལས་ནས་སེབ་ཊིག་ཊེང་ཅིག་ད་དགོས་རེད་པ་ཟེར་གི་འདུག་ད་ཁག་མི་འདུག་དངོས་གནས་གསར་འབྱོར་རེད། ད་རྒྱ་གར་འགྲོ་སྟངས་འགྲོ་སྟངས་ཤེས་མ་རེད་པ། དེ་སོང་ཙང་ད་འདི་གས་ད་གང་ཡིན་པ་300,000་ཞིག་ཐབས་ཤེས་བྱས་བྱས་ཕར་རྒྱབ་ཤོག་ཟེར་ལབ་ཡིན། ད་ག་རེ་ཟེར་གི་འདུག་ཟེར་དུས། ང་ཚོ་ལ་ཕིང་བཙོང་མཁན་ལམ་ཁ་སུ་ལ་ཕིང་བཙོང་མཁན་ཁང་པ་ག་པར་རྒྱག་ཡ་རེད། ཁང་པ་དགོས་འདུག་ཟེར། ད་འོ་ཙི་འདི་འདྲའི་དཔེ་ཚ་དོ་མེད་བསམ་སོང་། མཐའ་མ་དེ་ལ་ཁང་པ་བརྒྱབ་རེད། ཁང་པ་70་སྦྱིན་བདག་རླུང་རྟ་བརྒྱུད་ནས་སྦྱིན་བདག་རག་རེད། ཁང་པ་ཚང་མ་བརྒྱབ་རེད་ད། ཁང་པ་བརྒྱབ་ན་ང་ཚོ་ལ་ཕིང་བཙོང་མཁན་ལ་ཁང་པ་རྒྱག་ཡ་ད་ཕར་བཞག་ལྕགས་ཤོག་བླངས་ཐུབ་ཀྱི་ཡོད་མ་རེད། ཁང་པ་ག་པར་རྒྱག་ཡ་རེད་ཟེར། ད་ཁང་པ་ཚང་མ་བརྒྱབ་བྱས་ཨ་ནི་ང་འདི་མཛད་སྒོ་ཕྱིན། མཛད་སྒོ་རེད་འདུག་བེད་ནང་མི་72་བེད་སོ་32 34་ཡོད་ནས་སྟོན་བྱས་གད་མོ་ཤོར་བསྡད་བསྡད་ཤག་ད་རྗེས་ལ་ག་རེ་གོ་ཡ་དེ་མཁྱེན་གྱི་ཡོད་པས། ད་ག་རེ་བྱེད་དགོས་འདུག་ཟེར། ཁང་པ་ཚང་མ་རྒྱབ་འདུག་སྟེ། ཡང་ནང་མི་འགའ་ཤས་ཅིག་གིས་རྦད་ཁོ་རང་གཞུང་གི་གནང་མགྱོགས་ཀྱི་གསང་སྤྱོད་མར་བཏོན། གཞུང་གི་གནང་མགྱོགས་ཀྱི་ཐབ་ཚང་ཚོ་མར་བཏོན། རྦད་ཁོ་རང་རྡོ་སྐམ་པོ་རེད་པ། རྫིག་རི་རྫིག་རྫིག་ཡར་ལུག་བྱས་ཡོད་རེད་པ། རྦད་ཁོ་རང་རྫིག་པོ་ཞིག་བཟོས་འདུག་ས། དེ་དངུལ་ག་ནས་རག་པ་རེད། ཁ་སང་ལྕགས་ཤོག་ཉོ་ཡ་དངུལ་མེད་ཟེར་གི་འདུག་ད་རྦད་ཁོ་རང་རྡོ་སྐམ་པོ་རེད་པ། བཏིང་ཡག་དང་རྒྱབ་ཡག་དང་རླུང་འཁོར་ཡན་ཆད་རྦད་ཁོ་རང་གཞུང་གི་རླུང་འཁོར་སྐྱོ་དྲགས་ཤག་ཟེར་བྱས་རླུང་འཁོར་རྫིག་ག་རྒྱག་གི་འདུག་ས། དེ་འདྲས་རེད་ལ་འོང་། དེ་སོང་ང་བོད་མི་སྒྲིག་འཛུགས་ལས་ཀ་བྱེད་དུས་སྐབས་ལ་མི་མང་པོ་མཐོང་ཚར་བ་རེད་ད། དེ་ད་མི་གཅིག་ལས་གཅིག་གཉིས་གསུམ་ལབ་པ་རེད་པ། ཨ་ཡིན་ན་མེད་ན་དོགས་པ་ཟ་ཡ་འགོ་ཚུགས་ཚར་བ་རེད། ཁ་སང་ག་ས་93གྱི་ཚོགས་གཙོ་དང་དྲུང་ཆེ་འགའི་ལས་ཁུངས་སླེབས་སོང་། ད་ག་ས་ང་ཚོ་རྒྱ་གར་གྱི་སློབ་གྲྭ་ཁག་དང་ཨ་ནི་གཞོན་སྐྱེས་ཁག་འདི་གས་ལ་ཆབ་སྲིད་གོ་རྟོགས་སྤེལ་ག་འགྲོ་དགོས་འདུག་ས། གང་ཞིག་ནས་ལབ་ཡིན་པས། ད་ཕྱི་རྒྱལ་ལ་ཆབ་སྲིད་གོ་རྟོགས་སྤེལ་བ་ལས་དང་པོ་བོད་པའི་གཞོན་སྐྱེས་དང་སློབ་གྲྭ་ཁག་ལ་གོ་རྟོགས་སྤེལ་ག་འགྲོ་དགོས་འདུག་ག་རེ་བྱས་སོང་ཟེར་ལབ་ཆབ་སྲིད་གོ་རྟོགས་སྤེལ་སྐྱོ་བོ་རེད་ཤག་ས། ང་ཚོ་དཔེ་སྟོན་སློབ་གྲྭར་ཕྱིན་པ་ཡིན། ཨ་ནི་ཁྱེད་རང་ཚོ་ཆབ་སྲིད་བཙོན་ཟུར་ལབ་ན་ཤེས་ཀྱི་ཡོད་པས་ལབ་ཡིན་ས། ཤེས་ཀྱི་ཡོད་ལབ་ས། བུ་མོ་ཆུང་ཆུང་ཅིག་ག་རེ་རེད་ལབ་ན་ཨོ་སི་ཀྲེ་ལི་ཡ་འགྲོ་ཡ་ཡོད་རེད་ཟེར་གི་འདུག་ས། ད་འདི་སོང་ས། ད་ཆབ་སྲིད་བཙོན་ཟུར་ཟེར་དུས་སྒང་ལ་ཨོ་སི་ཀྲེ་ལི་ཡ་འགྲོ་ཡ་ཡོད་པ་གཅིག་པོ་ཤེས་ཀྱི་ཡོད་ན། ད་བོད་ནང་དཀའ་ལས་བརྒྱབ་བཞག་པ་སོ་སོ་ལུས་སྲོག་བློས་བཏང་བ་རྦད་བརྗེད་ཚར་འདུག་བ། ཁག་ཆེ་མི་འདུག་དངོས་གནས་རེད། 93ཁྱེད་རང་ཚོ་དཀའ་ལས་བརྒྱབ་ཤོག་ད་འདི་འདྲ་ཅིག་ལས་མེད་ན་གོ་རྟོགས་སྤེལ་ག་འགྲོ་མ་གཏོགས་ཅིག་པས་ཆབ་སྲིད་བཙོན་ཟུར་ལབ་ད་ཨོ་སི་ཀྲེ་ལི་ཡ་ལབ་མཁན་ཆགས་ན་དཔེ་གསར་བ་རེད། ད་འདི་འདྲ་ཆགས་བསྡད་བཞག་ས། དེ་སོང་ང་ཚོ་ཨོ་སི་ཀྲེ་ལི་ཡ་ཞེ་དྲག་ཟེར་རྒྱུ་ཡོད་ས་མ་རེད་ད་ལབ་འོང་། བྱས་བྱས་རྣམ་པ་ཚོ་འགའ་ཞིག་གཟིགས་སྐོར་ཟེར་གི་འདུག་བ། དེ་རྡ་རམ་ས་ལ་ནས་ཨོ་སི་ཀྲེ་ལི་ཡ་སླེབས་པ་དང་འབོར་ཤོས་ཤེས་སྐོར་ཟེར་རེད་པས། ཨོ་སི་ཀྲེ་ལི་ཡ་འབྱོར་སོང་པས་ཟེར། འབྱོར་སོང་། ག་འདྲས་འདུག་ཟེར་དུས་ཨོ་སི་ཀྲེ་ལི་ཡ་ཨེ་འོ། ཞིང་ཁམས་འདི་སླེབས་མྱོང་མེད་དེ། འཛམ་གླིང་འདི་ནང་ལ་ཞིང་ཁམས་ཡོད་ན་ཕལ་ཆེར་ཨོ་སི་ཀྲེ་ལི་ཡ་ཡིན་ས་རེད་ཟེར་གི་འདུག་ས། དེ་ནི་ཟེར་གི་ཡོད་རེད་པས་རྣམ་པ་ཚོ། ཕ་གིའི་གོ་གནས་དེ་གོ་ས་རེད་ད་འོ། དེ་སོང་ཙང་ད་ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ད་གིན་དེ་གཞོན་སྐྱེས་ནང་ཆབ་སྲིད་གོ་རྟོགས་འདི་འདྲ་འདི་འདྲ་སླེབས་བསྡད་ཤག་ཟེར། དངོས་ཡོད་རེད། ཁ་སང་རང་བཀའ་མོལ་བྱུང་ཚར་ཟེར་རེད་ད། དེ་སོང་ཙང་ང་ཚོ་ཚང་མས་སྐུ་ལས་སྐྱོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོའི་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་ཡང་མཐུན་རྐྱེན་བོད་ནས་གསར་དུ་འབྱོར་མཁན་ལ་མཐུན་རྐྱེན་སྦྱར་ཡ་འབད་བརྩོན་བྱེད་བསྡད་དགོས་པ་རེད་ད། སྒྲིག་འཛུགས་ཀྱི་ལས་ཀ་འདི་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ད་སྦིར་ལ་ཁང་པ་73བརྒྱབ་ཚར་ཡིན་ལབ་པ་རེད་བ། དགའ་ཚོར་སྐྱེ་ཡ་མི་འདུག་ད། སེམས་ཁྲལ་ཐེབས་པ་ཡོད། གང་ཡིན་ཟེར་ན། རཱཇ་པུར། ལྡེ་ར་ལྡུན་ཕྱོགས་ལ་ང་ཚོ་གསར་འབྱོར་250ཡོད། འདི་གས་ལ་ཁང་པ་རྒྱག་དགོས་ཡོད། ད་བེ་ལ་ཀུ་བི་ལ། མོན་གྷོ་ལ་ཡོད། ག་བ་ག་ས་ནས་གསར་འབྱོར་ཚང་མ་ཐོན་བྱས་རྦད་ཁོ་རང་སྙན་ཞུ་ཁང་པ་སྟོང་ཕྲག་གསུམ་ཞིག་རྒྱག་དགོས་ད། རྡ་རམ་ས་ལ་ལ་གསར་འབྱོར་གཉིས་ཆགས། མེག་ལོར་གྷན་དང་ནོར་བུ་གླིང་ག་མི་ག་ས་800ཙམ་ཡོད་ས། ཨོ་པོ་ད་800། 72ལ་ཀོ་རོར་གང་ས་ང་ཚོ་ཕ་གི་ལ་ག་ཚོད་འགྲོ་ར་གོ། 13 14ག་ཚོད་འགྲོ་གཅིག་འགྲོ་བ་རེད། 800ཟེར་དུས་གང་ལ་ད་དུང་ཕྱུར་གྲངས་ཀ་རྒྱག་མ་ཐུབ་ཡ་དེ་འདྲ་རེད་དོ་བ། བྱས་བྱས་ནས་འབད་བརྩོན་བྱས་ཏེ་གོ་ད། བེ་ལ་ཀུ་བི་ཡོད་མཁན་ཚོ་ལ་ང་ཚོ་ས་ཆ་གནང་ཐུབ་པ་རེད། ཁང་པ་རྒྱག་འབད་བརྩོན་བྱེད་ཀྱི་ཡོད། མོན་གྷོ་ལ་ས་ཆ་གནང་ཐུབ་གོ་བ་རེད། ད་རྡ་རམ་ས་ལ་དེ་ཁག་ཤོས་རེད་ཤག་དངོས་གནས་བཤད་ན་རྡ་རམ་ས་ལ་དེ་ལས་སླ་ཤོས་ཡིན་ན་ཐག་ཉེ་ཤོས་ཡིན་ཙང་ཅ་ཉུང་ཤོས་རེད་བ། ཡང་ཤེས་མཁན་མང་ཤོས་རྡ་རམ་ས་ལ་མི་ཡོང་གི། ཐག་ཉེ་པོ་ཞེ་པོ་རེད་བ། རྟག་པར་སྲིད་སྐྱོང་ལས་ཀ་ཐུག་ག་ཡོང་གི་རེད། ད་ཡིན་ན་ཡང་ང་ཚོ་གང་ཅིའི་ཐད་ནས་ནི་འབད་བརྩོན་བྱེད་བསྡད་ཀྱི་ཡོད། གཞིས་ཆགས་ཁག་གི་གནས་སྟངས་ཨོ་ཙི་ཡག་པོ་ཆགས་བསྡད་ཀྱི་ཡོད། གང་ཟེར་ན་གཞིས་ཆགས་ཁག་ནང་ལ་ང་གང་ཟེར་ད་ལ་དྭགས་རེད། ཀོ་ལེ་གྷལ་རེད། མོན་གྷོ། བན་དྲ། ར་བང་ལ་གཞིས་ཆགས་མང་པོ་འགྲོ་དུས་ཁ་ལ་ང་ཧོན་ཐོག་སོང་། གཞིས་ཆགས་དེབ་སྐྱེལ་བྱེད་རྒྱུ་རེད་དོ་བ། ལོ་50ནང་། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ལིས་དེ་རག་རྒྱུ་རེད་དོ་བ། ར་བང་ལ་དང་བན་དྲ་འབྲེལ་བ་འགྲོ་དུས་ཁོང་ལ་འདི་གཞིས་ཆགས་བཙུགས་བྱས་ལོ་20 30འགྲོ་གི་ཡོད་རེད། ང་ཚོ་བོད་ཀྱི་བོད་པ་སྟོང་ཕྲག་བསྡད་ཀྱི་ཡོད་རེད་ཟེར་ན་གང་ཡེ་ཏོ་ཇང་གལ་ཧེ་ཟེར། ད་ལྟ་ཁོང་ཚོ་ས་བཀྲ་ལ་ཤིང་ནགས་རང་ལྷག་བསྡད་ཤག་ད་འདི་གས་ཚང་མ་དེབ་སྐྱེལ་བྱེད་དགོས་རེད། ལ་དྭགས་གཅིག་དང་དེབ་སྐྱེལ་ཕར་བཞག་དེབ་སྐྱེལ་གྱི་ཨང་གྲངས་མི་འདུག་སྔོན་མ་རྒྱ་གར་གཞུང་ནས་ས་ཆ་གནང་ཕྱོགས་ཀྱི་ཡིག་ཆ་གི་ཨང་གྲངས་ཅིག་དགོས་རེད། ཨང་གྲངས་མི་འདུག་ད་རྦད་ཁོ་རང་200000འགྲོ་སོང་བཏང་ཁྲིམས་རྩོད་པ་ལྷག་ཅིག་སི་རི་ན་གར་རྒྱལ་ས་ལ་ཕྱིན་གྱི་ཡིག་ཆ་འཚོལ་ཤོག་ཕྱིན་ཅི་ད་གཞི་ནས་དེ་ཐིག་བརྒྱབ་བྱས་ཚེག་བརྒྱབ་ནས་ང་ཚོ་ད་གཞིས་ཆགས་བརྟན་པོ་བཟོས་བརྟན་པོ་བྱས་བྱེད་དགོས། ས་ཆ་འཕྲོག་གི་འདུག་ཟེར་གི་འདུག་ས་ཆ་ཉོ་གི་འདུག་ཟེར་གི་འདུག་མོན་གྷོར་གཞིས་ཆགས་སྐད་གྲགས་ཆེན་པོ་རེད། ཟླ་ཉིན་ལོ་ཕྱི་ཟླ་12ལ་གཞི་ནས་ཏེ་སི་དར་ལས་ཁུངས་ཕྱིན་ཅི་ས་བཀྲ་བཙུགས་ཅིག་དེབ་སྐྱེལ་བྱས་ཡོད་རེད་ད། ཧུན་སུར་ཉེ་ཆར་རང་བྱས་ཚར་ཚར་རེད། ད་གཞིས་ཆགས་རེ་རེ་བྱས་བྱས་ཁྲིམས་དང་མཐུན་པའི་དེབ་སྐྱེལ་བྱེད་ཀྱི་ཡོད། ཁྲིམས་དང་མཐུན་པའི་དེབ་སྐྱེལ་བྱས་པ་ཡིན་ན་མཇུག་མ་ཁ་མཆུ་ཁྲིམས་ཁང་ཐུག་པ་ཡིན་ན་ས་ཆ་ཤོར་སྲིད་ཀྱི་རེད། ཨུ་རི་ས་ས་ཆ་ཤོར་འགྲོ་བྱས་པ་རེད་ད། མི་ས་ཆ་ཟ་ག་ལེན། ཁྲིམས་ཁང་ཕྱིན་པ་ཡིན་ན་ཉེན་ཁ་དཔེ་ཡོད་རེད། ཡིག་ཆ་ཡོད་མ་རེད། ད་འདི་གས་ཚང་མ་གཙང་མ་བཟོ་ཡ་འབད་བརྩོན་བྱེད་བསྡད་ཀྱི་ཡོད། ཨ་ནི་དེ་དང་དེ་བཞིན་ཤེས་ཡོན་ཐོག་ནས་ཡིན་པ་ཡིན་ན་སྔོན་མ་ཞུ་མྱོང་ཡོད། ཤེས་ཡོན་ཡར་རྒྱས་བཏང་ཡ་ལ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། གང་ལ་གང་འཚམ་ཡར་རྒྱས་འགྲོ་གི་འདུག་ཨ་ནི་རིག་གཞུང་རེད། སྐད་ཡིག་རེད། འདི་གའི་ཐོག་ནས་ཡིན་པ་ཡིན་ན་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་རེད། འདི་གའི་ཐོག་ནས་ཡག་ཐག་ཆོད་འགྲོ་གི་འདུག་ད་ང་ཚོ་དཔལ་འབྱོར་ཡར་རྒྱས་གཏང་དགོས་འདུག་ཞེས་ཀྱི་བུ་གཡར་ལས་གཞི་སྤེལ་ཡོད། རིམ་པས་རིམ་པས་ང་ཚོ་དངུལ་ཁང་བཙུགས་ཡ་ཡིན། བོད་པའི་དངུལ་ཁང་། དངུལ་ཁང་མ་བཙུགས་སྔོན་ལ་བུ་ལོན་གཡར་འགོ་བཙུགས་ཚར་བ་རེད། འདི་ཡོང་དུས་སྒང་ལ་འབུམ་1200། སུད་ཊར་ཚོང་མཁན་ཚོ་ལ་བུ་ལོན་གཡར་ཡ། མ་རེད་མ་རེད། འབུམ་1000། འབུམ་1000ཅིག་ང་ཚོ་བུ་ལོན་གཡར་ཡ། འདི་ཡོང་དུས་སྒང་ལ་སུད་ཊར་ཚོང་མཁན་ནང་མི་སྟོང་ཕྲག་གཅིག་ལ་འབུམ་རེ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 ་གཡར་བྱས་བུ་ལོན་གང་ཚ་འདི་བྱས་ཤོག་གང་ཡིན་ཟེར་ན། ཁོ་ཚོ་བུ་ལོན་གཡར་དུས་སྒང་ལ་སྐྱེད་ཀ་ཆེན་པོ་ཞེ་པོ་རེད་ཤག་བརྒྱ་ཆ་8། བརྒྱ་ཆ་12། བརྒྱ་ཆ་16། བརྒྱ་ཆ་18། བརྒྱ་ཆ་20དེ་འདྲ་སྤྲད་འོང་། འབུམ་གཅིག་གཡར་བ། ད་ང་ཚོ་འབུམ་གཅིག་གཡར་བཞག་པ་ཡིན་པ་ཡིན་ན། ལུ་དྷི་ཡ་ན་སུད་ཊར་ཉོ་ག་ཕྱིན་པ་ཡིན་པ་ཡིན་ན། འབུམ་གཅིག་ལ་བུ་ལོན་འབུམ་བཞི་སྤྲད་ཀྱི་འདུག་བ། འབུམ་ལྔ་མ་རྩ་ཆག་འགྲོ་གི་འདུག་འབུམ་ལྔ་མ་རྩ་ཆག་ཡོང་དུས་སྒང་སུད་ཊར་ཉོས་ནས་ཚོང་ཡ་ཡོད་རེད། ད་ཡིན་ན་འབུམ་གཅིག་ལ་ང་ཚོ་བོད་གཞུང་ལ་སྐྱེད་ཀ་ག་ཚོད་སྤྲད་དགོས་ཟེར་ན། སྒོར་མོ་3000ལས་སྤྲད་དགོས་མ་རེད། དེ་སོང་ཙང་སྒོར་མོ་འབུམ་གཅིག་བུ་ལོན་གཡར་རྒྱུ་དེ་གིས་འབུམ་བཞི་སུད་ཊར་བུ་ལོན་གཡར་གྱི་ཡོད་ན། འབུམ་ལྔ་མ་རྩ་ཆག་པ་རེད་བ། དེ་སོང་ཙང་འབུམ་ལྔ་ཚོང་རྒྱག་ཡ་ཡོད་རེད། ཁོ་རང་སྒེར་ལ་ཉེན་ཁ་ག་ཚོད་ཡོད་རེད་ཟེར་ན་3000ལས་ཡོད་མ་རེད། དེ་བོད་མི་སྒྲིག་འཛུགས་ལ། འདི་བྱས་པ་ཡིན་ན་རང་བཞིན་གྱི་སྐྱེད་ཀ་ཉུང་རུ་ཕྱིན། སུད་ཊར་ཚོང་རྒྱག་མཁན་ཡིན་ནའི་མང་རུ་ཕྱིན། བློ་བདེ་པོ་བྱས་བྱས་ཚོང་རྒྱག་ཡ། ཨ་ནི་དེ་དང་དེ་བཞིན་ང་ཚོ་ལས་གཞི་ཁག་མང་པོ་ཅིག་སྤེལ་བསྡད་ཀྱི་ཡོད། ཨ་ནི་དཔལ་འབྱོར་གནས་སྟངས་ཡིན་པ་ཡིན་ནའི་ཡང་ད་ལན་རྣམ་པ་ཚོ་དཔལ་འབྱོར་འདི་དངུལ་འབབ་འདི་གཟིགས་ཡོད་ཀྱི་རེད། དངུལ་རྩིས་ནང་ལ། 2011ལོ་ལ་ས་ཡ་1014རེད་ཅིག 24རེད་ཅིག་རེད། ད་ལོ་ག་ཚོད་རེད་ཟེར་ན་ས་ཡ་2040་ཞེ་གྲངས་རེད་ཅིག་རེད། འདི་ཡོང་དུས་སྒང་ལ་ང་ཚོ་གི་དངུལ་བ་ཇེཊ་ཅིག་ཡོད་རེད་བ། ལོ་དྲུག་ནང་ལྡབ་ལོག་ཆགས་བསྡད་ཡོད། དེ་ལ་དངུལ་དེ་འབེལ་རུ་འགྲོ་གི་ཡོད་རེད། འདི་ཚོ་ཤེས་ཡོན་རེད། སློབ་ཡོན་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་འབེལ་རུ་བཏང་བྱས་འགྲོ་བསྡད་ཀྱི་ཡོད། དེ་དང་དེ་བཞིན་བོད་མི་སྒྲིག་འཛུགས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡག་ཐག་ཆོད་ཡོད་ཞེས་བྱས་ཞུ་ཡས་འདི་ཡིན། འདི་ནས་ད་ངས་5དང་50སྐོར་ནས་ཞུས་པ་ཡིན་ཏེ། སྤྱི་ཟླ་10པའི་ཟླ་སྔོན་ལ་5དང་50འབྲེལ་བའི་ཐོག་ཚོགས་འདུ་ཆེན་པོ་ཞིག་སྐོང་གི་ཡོད། ཚོགས་འདུ་དེ་གཞན་དང་མ་འདྲ་བ་ཅིག་ང་ཚོ་བོད་པའི་གི་ཚོགས་ཆེན་ཟེར་གི་ཡོད། བོད་མང་པོ་འཛོམས་ཡ་ཞིག་དེ་མིན་པ་བྱས། བོད་དོན་རྒྱབ་སྐྱོར་ཚོགས་པ། རྒྱ་གར་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་དེ་འདྲའི་མིན་པ་བྱས། ད་ད་ལན་ང་ཚོ་མི་150ཡོང་ཡ་རྩིས་རྒྱག་ཉེ་ཆར་བློ་ཕམ་པའི་གནས་ཚུལ་ལ། ད་ཉེ་ཆར་དེ་ང་ཚོ་དེ་རྡོག་ལམ་འབྲུག་དང་ས་མཚམས་བར་གྱི་རྒྱ་ནག་དམག་མི་དེ་སླེབས་ཡོང་དུས་སྒང་ལ་དེ་རྒྱ་གར་ཚགས་པར་ནང་ཞེ་པོ་ཐོན་པ་རེད། སྔོན་མ་བདེ་འཇགས་སྲུང་སྐྱོབ་ཀྱི་བློན་ཆེན་མུ་ལན་སིང་ཡ་དབ་ཀྱིས་གྲོས་ཚོགས་ནང་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན། ང་ཚོའི་གི་དགྲ་གཏེ་བོ་དེ་རྒྱ་ནག་རེད་ད། དེ་སོང་རྒྱ་གར་གྱི་ཨ་ནི་གཞུང་གིས་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་གྲོས་ཚོགས་ནང་གསུངས་པ་རེད། དེ་གསུང་རྒྱུ་ཚགས་པར་ནང་མང་པོ་ཐོན་རེད། ཚགས་པར་ཐོན་དུས་སྒང་ལ་ངོ་དེབ་བླུགས་འདུག་བ། ཕེ་སི་བུག་བླུགས་འདུག་བ། དེ་ལ་མཆན་རྒྱག་མཁན་བོད་པ་ཚོ་ག་རེ་ལབ་འདུག་ཧ་གོ་ཡོད་པས། ད་རྒྱ་གར་ཁོང་ཚོ་ཉན་གོ་བ་རེད་བ། ད་གཞི་ནས་ང་ཚོ་ལ་བོད་པ་ལ་རྒྱབ་སྐྱོར་བྱེད་དགོས་བ་རེད། ག་རེ་ཕན་ཐོགས་ཡ་མེད་པ། ད་གཞོན་སྐྱེས་དེ་འདྲ་དེ་འདྲ་མཆན་རྒྱག་གི་འདུག་བ། ཆབ་སྲིད་གོ་རྟོགས་མེད་པའི་རྟགས་རེད། ད་མཇུག་མ་ཨོ་སི་ཀྲེ་ལི་ཡ་ལངས་ནས་ཨོ་སི་ཀྲེ་ལི་ཡ་གཞུང་ང་ཚོ་ག་རེ་ཧ་ལས་ཡ་རེད་ལ། ང་ཚོ་ཐོབ་ཐང་དེ་རག་ནས་སླེབས་བསྡད་ཡོད། ང་ཚོ་ཨོ་སི་ཀྲེ་ལི་ཡ་མི་སེར་ཡིན། དེ་འདྲ་བྱས་བསྡད་པ་ཡིན་ན་ཡག་པོ་མ་རེད་བ། ད་ལྟ་བར་དུ་མི་ཐོག་རྒན་པ་སྐུ་ལས་བསྐྱོན་བཞག་པ། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ཁོང་གི་བཀའ་སློབ་ལམ་སྟོན་གསན་བྱས་ལག་བསྟར་བྱས་བྱས་འགྲོ་བཞག་ཡོད་པའི་གི་ཡ་རབས་བཟང་སྤྱོད་ཀྱི་ལམ་ལུགས་འདི་དོར་ཕྱིན་པ་ཡིན་ན་དཔེ་བསགས་ཀྱི་རེད་བ། འདི་ཡིན་དུས་བཀའ་དྲིན་བསམ་དགོས། འདི་ཚོ་མཇུག་མ་ལ་ཐུགས་རྗེ་ལེགས་འབུལ་འདི་ང་རང་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་རེད། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ཨོ་སི་ཀྲེ་ལི་ཡ་ཞུ་དགོས་ཀྱི་ཡོད་རེད། དམིགས་བསལ་གཞོན་སྐྱེས་ཚོ་དེ་གོ་རྟོགས་དེ་སླེབས་དགོས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་འོག་ལ་ནི་རྒྱ་གར་ཚོ་མཆན་རྒྱག་གི་འདུག་བ། ཨ་ནི་འདི་ད་རྒྱ་གར་ལ་དམག་རྒྱག་ག་ཡོང་གི་ཡོད་ཙང་རྒྱ་གར་འུ་ཐུག་ཅིག་བོད་དོན་རྒྱབ་སྐྱོར་བྱེད་དགོས་རེད། ག་རེ་ཧ་ལས་ཡ་རེད་ས། རྒྱ་གར་མཆན་རྒྱག་གི་འདུག་ད་འདི་འདྲས་ནི་སང་ཉིན་ལ་ཁྱེད་རང་ཕར་ལོག་རྒྱུགས། སུས་བསྡད་ཟེར་གི་འདུག་ཁྱེད་རང་ང་ཚོ་སྐད་བཏང་རྒྱུ་མ་བྱུང་ཟེར་གི་རེད་བ་ད། འདི་ཟེར་ན་ག་རེ་བྱེད་ཀྱི་ཡིན་པ་ནི། དེ་བྱས་ཨ་ནི་ཡང་འདི་ཁོ། ཡ་རབས་བཟང་སྤྱོད་ཟེར་ཏེ་ཐབས་ཇུས་ཡག་པོ་ཅིག་གཅིག་པོ་མིན་པ་བྱས་བཀའ་དྲིན་ཆེན་པོ་ཡིན་པ་བྱས་དེ་མུ་མཐུད་ནས་མ་གནས་པ་ཡིན་ན་རྩ་དོན་ལ་ཡང་གནོད་ཡག་གི་ཉེན་ཁ་འདུག་བ། འདི་ཡོང་དུས་སྒང་ལ་ནི་ཁ་སོ་རེ་མཇུག་མ་ལོ་ང་ཚོ་ཐུགས་རྗེ་ལེགས་འབུལ་ལོ་རེད། འདི་ཡིད་ལ་བཅངས་པའི་ཐོག་ནས་ང་ཚོ་རྡ་རམ་ས་ལ་ནས་འཆར་གཞི་བཏིང་ཞིག་འགྲོ་བསྡད་ཀྱི་ཡོད། རྣམ་པ་ཚོ་ཨོ་སི་ཀྲེ་ལི་ཡ་ནས་གང་ཐུབ་ཅི་ཐུབ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ནི་ང་ཡང་དེ་སྲིད་སྐྱོང་ཚབ་བྱས་བྱས་བཀའ་ཤག་ཚབ་བྱས་བྱས་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།